ལོ་རྒྱུས་28པ་ཡི་ལེའུ་གསུམ་པ། ཧ་མན་གྱིས་ཡ་ཧུ་དཱ་པ་རྣམས་རྩ་མེད་གཏང་རྒྱུ་ལ་འཆར་གཞི་བཞག་པའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། ཨེས་ཐར་གྱིས་མོར་དེ་ཀ་ཡིས་གསུངས་པ་ནང་བཞིན་སོ་སོའི་ནང་མི་ཡ་ཧུ་དཱ་པ་ཡིན་པ་དེ་སུ་གཅིག་ལ་བཤད་མེད་པ་རེད། རྒྱལ་པོ་ཡི་སྐུ་སྲུང་དམག་མི་གཉིས་སྒོའི་སྒོ་འཁྲིས་ལ་ལངས་ནས་རྒྱལ་པོ་ལ་མ་དགའ་བ་དང་རྒྱལ་པོ་གསོད་དགོས་པའི་འཆར་གཞི་འཐེན་བཞིན་ཡོད་པའི་སྐབས་སུ་མོར་དེ་ཀ་ཡང་སྒོའི་སྒོ་ལ་ལངས་ཡོད་པ་རེད། རྒྱལ་མོ་ཨེས་ཐར་རྒྱལ་པོ་དྲུང་དུ་ཕྱིན་པ་དང་རྒྱལ་པོ་ལ་ཞུས་པ། མོར་དེ་ཀ་ཡིས་ང་ལ་ལབ་ཀྱི་འདུག་སྐུ་སྲུང་དམག་མི་གཉིས་ཀྱིས་ཁྱེད་རང་གསོད་ཡ་ལ་འཆར་གཞི་བཞག་གི་འདུག་ཞེས་ཟེར་གྱི་འདུག་ཨེས་ཐར་གྱིས་རྒྱལ་པོ་ལ་ཞུས་པ་དེས་མི་ཁ་ཤས་ཤིག་འགྲོ་ནས་བརྟག་དཔྱད་བྱས་ནས་དེ་བདེན་པ་ཡིན་པ་ཧ་གོ་བ་རེད། དེ་ནས་སྐུ་སྲུང་དམག་མི་གཉིས་སྲོག་ཐོག་བཏང་ནས་གནས་ཚུལ་དེ་ཡིག་ཆ་ནང་དུ་བཀོད་པ་རེད། དེའི་རྗེས་སུ་རྒྱལ་པོ་ཡིས་ཧ་མན་ཟེར་བའི་མི་ཞིག་ལ་གུས་ཞབས་ཆེན་པོ་བྱས་ནས་ཁོང་གི་རྒྱལ་སྲིད་ནང་དུ་གོ་གནས་ཆེ་ཤོས་དེ་སྤྲད་པ་རེད། ཕོ་བྲང་གི་སྒོའི་སྒོ་ལ་ཡོད་པའི་ལས་བྱེད་པ་ཚང་མ་ཡིས་ཧ་མན་ལ་ཕྱག་འཚལ་དགོས་ཀྱི་ཡོད། ཡིན་ན་ཡང་མོར་དེ་ཀ་ཡིས་ཧ་མན་ལ་ཕྱག་འཚལ་གྱི་མེད་པ་རེད། གང་ཡིན་ཟེར་ན་དམ་པའི་གསུང་རབ་ནང་དུ་དཀོན་མཆོག་གཅིག་པུ་མ་གཏོགས་སུ་གཅིག་ལ་ཕྱག་འཚལ་ཆོག་གི་མེད། ཕོ་བྲང་གི་སྒོའི་སྒོ་ལ་ཡོད་པའི་ལས་བྱེད་པ་རྣམས་ཀྱིས་མོར་དེ་ཀ་ཡི་ལ་སྐད་ཆ་དྲིས་པ། ཁྱེད་ཀྱིས་ག་རེ་བྱས་ནས་རྒྱལ་པོ་ཡི་བཀའ་ལ་སྲུང་གི་མེད་ཞེས་དྲིས་པ་རེད། ཧ་མན་ལ་ཕྱག་འཚལ་དགོས་པ་ལས་བྱེད་པ་རྣམས་ཀྱིས་ཉི་མ་རྟག་པར་མོར་དེ་ཀ་ཡི་ལ་ལབ་པ་རེད། ཡིན་ན་ཡང་མོར་དེ་ཀ་ཡིས་ཁོ་ཚོ་ཡི་ཁ་ལ་ཉན་མེད་པ་རེད། དེ་ནས་ལས་བྱེད་པ་རྣམས་ཀྱིས་ཧ་མན་ལ་མོར་དེ་ཀ་ཡི་སྐོར་བཤད་པ་རེད། མོར་དེ་ཀ་ཡིས་ང་ཡ་ཧུ་དཱ་པ་ཡིན་ཞེས་བཤད་པ་རེད། མོར་དེ་ཀ་ཡི་ཡིས་ཧ་མན་ལ་ཕྱག་འཚལ་གྱི་མེད་ཙང་ཧ་མན་ཧ་ཅང་ཁོང་ཁྲོ་ལངས་པ་རེད། འོན་ཀྱང་ཧ་མན་ཡིས་མོར་དེ་ཀ་ཡི་མི་རིགས་སུ་ཡིན་པ་དེ་ཧ་གོ་བ་དང་ཁོང་གིས་སོ་སོའི་རྒྱལ་སྲིད་ཡི་ནང་དུ་མོར་དེ་ཀ་གཅིག་པུ་མེད་པར་ཁོང་གི་མི་རྒྱུད་ཚང་མ་གསོད་འདོད་ཡོད་པ་རེད།